This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ཚོ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་གི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཀྱི་ཡོད། ང་བོད་རྒྱལ་ཡིན། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་གི་བོད་ཟླ་དང་པོའི་ཚེས་པ་7དང་ཕྱི་ལོ་2018གི་ཟླ་བ་2པའི་ཚེས་22། གཟའ་ཕུར་བུ་རེད། གཤམ་ནས་དེ་རིང་གི་ལས་རིམ་ཁག་རིམ་བཞིན་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མ་ཡིན་ན། རྒྱ་ནག་དབུས་གཞུང་སྤྱི་བདེ་ལས་ཁུངས་ཀྱིས་ལྷ་སའི་གཙུག་ལག་ཁང་གི་ལྷ་ཁང་གཙོ་བོ་དང་རྒྱ་ཕིབས་ལ་མེ་སྐྱོན་ཤོར་བ་འཁོད་པའི་རྒྱ་ནག་གཞུང་གི་ནང་ཁུལ་ཡིག་ཆ་ཟེར་བ་ཟིག་ཕྱི་ཕྱོགས་སུ་འབྱོར་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ད་ལྟ་ནས་ཡིན་ན་ས་གནས་གསར་འགོད་པ་གིས་བཏང་བའི་གནས་ཚུལ་ཞིག་གི་ནང་། རྒྱ་གར་གཞུང་གིས་བོད་མི་རྒྱ་གར་གྱི་འོས་ཤོག་འཕེན་པའི་ལག་འཁྱེར་ཡོད་པ་ཚོས་ཟླ་བ་གཅིག་གི་ནང་ཚུད་དེ། སྐྱབས་བཅོལ་ལག་འཁྱེར་ཕྱིར་བསྡུ་རྩིས་སྤྲོད་བྱ་དགོས་པ་གི་བཀའ་རྒྱ་དེ་ལག་བསྟར་བྱ་དགོས་ལུགས་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་གྱི་གནས་ཚུལ་ཟིག་ཡོད། ད་མཇུག་དེ་ཡིན་ན་བོད་ཀྱི་བུད་མེད་སྤྲུལ་སྐུ་ཐོག་མར་གྲགས་པའི་བསམ་སྡིངས་རྡོ་རྗེ་ཕག་མོ་སྐུ་ཕྲེང་དང་པོ་བསོད་ནམས་ཆོས་ཀྱི་སྒྲོན་མ་གིས་གཙོ་བྱས་པའི་ཁོང་གི་སྐུ་ཕྲེང་རིམ་བྱོན་དང་དེ་དག་གི་གདན་ས་ངོ་སྤྲོད་བྱས་པ་ཞིག་དང་བཅས་རིམ་བཞིན་དེ་རིང་གི་ལས་རིམ་ཁག་ལ་གསན་རོགས་ཞུ། རྒྱ་ནག་དབུས་གཞུང་སྤྱི་བདེ་ལས་ཁུངས་ཀྱིས་ལྷ་སའི་གཙུག་ལག་ཁང་གི་ལྷ་ཁང་གཙོ་བོ་དང་རྒྱ་ཕིབས་ལ་མེ་སྐྱོན་ཤོར་བ་འཁོད་པའི་རྒྱ་གཞུང་གི་ནང་ཁུལ་ཡིག་ཆ་ཟེར་བ་ཟིག་ཕྱི་ཕྱོགས་སུ་འབྱོར་ཡོད་པ་རེད། གནས་ཚུལ་དེ་ནི་རྒྱ་ནག་སྤྱི་བདེ་ཉེན་རྟོག་ཚན་པ་གི་མེ་སྐྱོན་སྔོན་འགོག་སྡེ་ཁག་གི་2018ལོ་གི་ཡིག་ཆ་ཨང་30ཐམ་པ་བ་དེ་ཡིན་ཞིང་། གསང་བའི་ཡིག་ཆ་དེའི་ནང་གཙུག་ལག་ཁང་ལ་མེ་སྐྱོན་གྱི་དོན་རྐྱེན་བྱུང་བའི་སྐོར་ལ། ཕྱི་ཟླ་2པའི་ཚེས་17ཉིན་གྱི་དགོང་དྲོ་གི་ཆུ་ཚོད་7དང་སྐར་མ་6གི་ཐོག་བོད་རང་སྐྱོང་ལྗོངས་ལྷ་ས་གྲོང་ཁྱེར་གྱི་སྤྱི་བདེ་ཉེན་རྟོག་མེ་གསོད་རུ་ཁག་ལ་གནས་ཚུལ་འབྱོར་ཡོད་པ་དང་། སྐབས་དེར་ས་གནས་དེ་རང་ལ་ཡོད་པའི་མེ་གསོད་རུ་ཁག་གིས་ཆུ་ཚོད་7དང་སྐར་མ་7གི་ཐོག་མེ་གསོད་རྒྱུ་འགོ་བཙུགས་ཡོད་པ་རེད་ཅེས་འཁོད་ཡོད་མོད། འོན་ཀྱང་རྒྱ་ནག་གི་ཤིན་ཧྭ་གསར་ཁང་དང་བོད་རང་སྐྱོང་ལྗོངས་ཉིན་རེའི་ཚགས་པར་གྱི་ནང་། མེ་སྐྱོན་དེ་ཆུ་ཚོད་6དང་སྐར་མ་40གི་ཐོག་ལ་འགོ་ཚུགས་པ་རེད་ཅེས་འཁོད་ཡོད་པ་རེད། རྒྱ་ནག་དབུས་སྤྱི་བདེ་ལས་ཁུངས་ཀྱི་གསང་བའི་ཡིག་ཆ་དེའི་ནང་མེ་གསོད་རླངས་འཁོར་37དང་མེ་གསོད་མཁན་དམག་མི་200ཙམ་ཞིག་ཆེད་གཏོང་བྱས་ནས། མེ་གསོད་ལས་དོན་སྤེལ་རྗེས་ས་གནས་ཀྱི་ཕྱི་དྲོ་གི་དུས་ཚོད་8དང་སྐར་མ་5གི་ཐོག་ལ་གཞི་ནས་མེ་གསོད་ཐུབ་ཡོད་པ་བརྗོད་འདུག་སྟབས། མེ་གསོད་རྒྱུ་དུས་ཡུན་ཆུ་ཚོད་1མ་ཟིན་ཙམ་ཞིག་འགོར་ཡོད་པ་རེད། ཡང་རྒྱ་ནག་གི་གསང་བའི་ཡིག་ཆ་དེའི་ནང་འཁོད་དོན་ལ། མེ་གསོད་མཁན་ཚོས་ཁ་ཐོར་དུ་ཡོད་པའི་གཙུག་ལག་ཁང་གི་རྩ་ཆེན་དངོས་རྫས་རྣམས་མྱུར་སྐྱོབ་བྱས་ཡོད་པ་རེད་ཅེས་བཀོད་འདུག་པར་བལྟས་ན། ཇོ་བོ་གི་སྐུ་བརྙན་ལ་སྐྱོན་བྱུང་ཡོད་པ་མ་རེད་ཅེས་གནད་དོན་དབྱེ་ཞིབ་པ་ཚོས་བརྗོད་ཡོད་པ་རེད། གསང་བའི་ཡིག་ཆ་དེའི་ནང་མེ་སྐྱོན་འགོ་འཛུགས་ས་དེ་གཙུག་ལག་ཁང་གི་ཚོགས་ཁང་གཙོ་བོ་དང་གསེར་གྱི་རྒྱ་ཕིབས་གཉིས་ནས་བྱུང་ཡོད་ཚུལ་བརྗོད་ཡོད་པས། བརྒྱུད་ལམ་ཁག་ཏུ་ཇོ་ཁང་དང་གཙུག་ལག་ཁང་ལ་མེ་སྐྱོན་བྱུང་ཡོད་པ་མ་རེད་ཟེར་བ་དེ་བདེན་པ་མིན་པ། ཁོ་ལོམ་བི་ཡ་སློབ་གྲྭ་ཆེན་མོ་གི་དགེ་རྒན་ཟུར་པ་བོད་ཀྱི་སྐོར་ལ་ཞིབ་འཇུག་གནང་མཁན་རོ་བར་ཊི་སྦུར་ནེ་ཊི་ལགས་ཀྱིས་ཊུ་ཝི་ཊར་དྲ་རྒྱ་གི་ཐོག་ལ་གནས་ཚུལ་སྤེལ་ཡོད་པ་རེད། གོང་གི་ཡིག་ཆ་དེ་ནི་རྒྱ་ནག་དབུས་སྤྱི་བདེ་ལས་ཁུངས་ཀྱིས་ཞིང་ཆེན་ཁག་དང་རང་སྐྱོང་ལྗོངས། ཐད་སྐྱོང་གྲོང་ཁྱེར་ཁག་ནང་ཡོད་པའི་སྤྱི་བདེ་གི་མེ་སྐྱོན་སྔོན་འགོག་གི་སྤྱི་ཁྱབ་ལས་ཁུངས་ཁག་ལ། སྤྱི་ཁྱབ་ལས་ཁུངས་ཁག་དང་དེ་བཞིན་ཤིན་ཅང་ཐོན་སྐྱེད་འཛུགས་སྐྲུན་དཔུང་ཚོགས་ཀྱི་སྤྱི་བདེ་གི་མེ་སྐྱོན་སྔོན་འགོག་ཚན་པ་བཅས་ཀྱི་མིང་ཐོག་ཏུ་བཏང་ཡོད་པ་རེད་འདུག་ཡིན་ན་ཡང་ཡིག་ཆ་དེ་ངོ་མ་ཡིན་མིན་འདི་ག་རླུང་འཕྲིན་ཁང་གིས་བདེན་དཔང་གསལ་བོ་ཤེས་རྟོགས་བྱེད་ཐུབ་ཀྱི་མེད་པར་མུ་མཐུད་རྩད་གཅོད་བྱེད་བཞིན་པ་རེད། ཕྱི་ཚེས་19ཉིན་གྱི་ཞོགས་པའི་ཆུ་ཚོད་10ཙམ་ལ་སྤྱི་འཐུས་ཟུར་པ་བློ་བཟང་བསྟན་འཛིན་བཞུགས་སྒར་རྡ་རམ་ས་ལའི་རང་ཤག་ཏུ་སྐུ་གྲོངས་ཡོད་པ་དང་། ད་ལོར་ཁོང་དགུང་གྲངས་87ཡིན་པ་རེད་འདུག་སྤྱི་འཐུས་ཟུར་པ་བློ་བཟང་བསྟན་འཛིན་ལགས་ནི་ཕྱི་ལོ་1932གི་ལོ་ལ། མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་ཧོར་གཙང་གི་ཡུལ་དུ་སྐྱེས་ཤིང་། ཕྱི་ལོ་1946གི་ལོར་བླ་བྲང་བཀྲ་ཤིས་འཁྱིལ་གྱི་སྨད་པ་གྲྭ་ཚང་དུ་རབ་ཏུ་བྱུང་སྟེ་སློབ་གཉེར་གནང་ཞིང་། ཕྱི་ལོ་1954དང་57བཅས་སྔ་ཕྱིར་ཐེངས་གཉིས་ལ་ལྷ་སར་བསྐྱོད་དེ་ཚོང་ལས་གཉེར་བ་དང་། ཕྱི་ལོ་1958གི་ལོར་ལྷ་སར་བཟའ་ཟླ་དང་བུ་ཕྲུག་གཞན་ལ་བཅོལ་ཏེ། བསྟན་སྲུང་དང་བླངས་དམག་གི་ཁོངས་སུ་ཞུགས་ཤིང་། ཕྱི་ལོ་1959གི་ལོ་ལ་རྒྱ་གར་དུ་བཙན་བྱོལ་དུ་འབྱོར་བ་ཟིག་རེད། ཕྱི་ལོ་1961གི་ལོར་བོད་གཞུང་གི་གོ་སྒྲིག་གི་འོག་ལམ་བཟོ་གི་བཀོད་འདོམས་པ་བྱས་ཤིང་། ཕྱི་ལོ་1963གི་ལོ་ལ་རྡོ་རྗེ་གླིང་དུ་མདོ་སྨད་ཆིག་སྒྲིལ་ཚོགས་པ་གསར་འཛུགས་ཀྱི་སྣེ་ཁྲིད་གནང་ཞིང་། ཕྱི་ལོ་1976གི་ལོ་ལ་སྐབས་དྲུག་པ་གི་མདོ་སྨད་སྤྱི་འཐུས་སུ་བདམས་ཐོན་བྱུང་ཞིང་། ཕྱི་ལོ་1982གི་ལོ་ལ་མདོ་སྨད་ཚོགས་པ་གི་སྣེ་ཁྲིད་མཛད་དེ། གོང་ས་མཆོག་གི་སྐུ་ཚེ་བརྟན་ཞིང་མཛད་འཕྲིན་རྒྱས་ཕྱིར་བརྟན་བཞུགས་ཕུལ་བ་རེད། ཕྱི་ལོ་1985་གི་ལོར་བོད་ནང་གཉེན་འཕྲད་དུ་བསྐྱོད་ཅིང་། མདོར་ན་ཁོང་གི་མི་ཚེ་ཧྲིལ་བོར་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་དཀའ་བ་དང་དུ་བླངས་ཤིང་ངལ་བ་ཁྱད་དུ་བསད་པར་ཆ་འཇོག་གནང་གི་ཡོད་པ་རེད། གསན་མཁན་རྣམ་པ་ཚོ། རྒྱ་གར་ནང་གི་བོད་མི་རྒྱ་གར་གྱི་འོས་འཕེན་ལག་ཁྱེར་ཡོད་མཁན་ཚོས་ཟླ་བ་གཅིག་གི་ནང་ཚུད་ལ་སྐྱབས་བཅོལ་ལག་ཁྱེར་ཕྱིར་བསྡུ་བྱེད་དགོས་པའི་བཀའ་རྒྱ་དེ་བོད་མིའི་སྒྲིག་འཛུགས་ཀྱིས་ལག་བསྟར་བྱ་དགོས་པའི་ལམ་སྟོན་གནང་བའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། རྒྱ་གར་དབུས་ནང་སྲིད་ལས་ཁུངས་ཀྱིས་སྤྱི་ལོ་2018་ཟླ་བ་དང་པོ་གི་ཚེས་པ་23་ཉི་མ་བཀོད་ཁྱབ་བཏང་བ་གཞིར་བཟུང་། ཉེ་ལམ་སྤྱི་ཟླ་2་པ་གི་ཚེས་པ་3་ཉིན་བཙན་བྱོལ་བོད་མིའི་ལྟེ་གནས་དང་། གོང་ས་སྐྱབས་མགོན་ཆེན་པོའི་བཞུགས་སྒར་རྡ་རམ་ས་ལ་ཁུལ། རྒྱ་གར་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ཁོངས་ཀྱི་སྐོར་ཞིབ་སྤྱི་ཁྱབ་པ་ནས་བཀོད་ཁྱབ་གནང་སྟེ། འདས་པའི་དུས་སུ་རྒྱ་གར་ཧི་མ་ཅལ་མངའ་སྡེའི་ནང་བཙན་བྱོལ་བོད་མི་1000་ཡས་མས་ཀྱིས། རྒྱ་གར་གྱི་འོས་བསྡུའི་ནང་འོས་ཤོག་བླུགས་ཆོག་པ་གི་ལག་འཁྱེར་བླངས་ཚར་ཡོད་པ་མ་ཟད། ཉེ་དུས་ས་གནས་མངའ་སྡེའི་ནང་མངའ་སྡེའི་གྲོས་ཚོགས་འཐུས་མི་འོས་འདེམས་ཀྱི་སྐབས། བོད་མི་296་ནས་དངོས་སུ་འོས་ཤོག་འཕངས་ཏེ་ཆ་ཤས་བླངས་ཡོད་པར་བརྟེན། དེ་སྐབས་བོད་མི་ཚོས་རྒྱ་གར་ནང་བོད་མི་བཙན་བྱོལ་བ་གནས་སྡོད་ཆོག་པའི་ལག་དེབ་རྒྱ་གར་གཞུང་ལ་ཡར་རྩིས་སྤྲོད་མ་བྱས་པར། རྒྱ་གར་གྱི་འོས་བསྡུའི་ནང་རྒྱ་གར་མི་སེར་སྤྱི་དང་མཚུངས་པར་འོས་བསྡུའི་ཆ་ཤས་བླངས་ཡོད་ན། རྒྱ་གར་ས་གནས་སྐོར་སྲུང་དཔོན་གྱིས་བཀའ་ཁྱབ་བཏང་བའི་ཉི་མ་སྟེ། སྤྱི་ཟླ་2་པའི་ཚེས་པ་3་ནས་སྤྱི་ཟླ་3་པའི་ཚེས་པ་3་ཟླ་བ་གཅིག་གི་ནང་ཚུད་དེ། བོད་མི་རྒྱ་གར་གྱི་འོས་བསྡུ་ལག་འཁྱེར་ཡོད་མཁན་ཚོས་རང་རང་གི་སྐྱབས་བཅོལ་ལག་འཁྱེར་ངེས་པར་དུ་ས་གནས་ཀྱི་སྐོར་སྲུང་ལས་ཁུངས་ལ་རྩིས་སྤྲོད་ཕྱིར་བསྡུ་གནང་དགོས་ལུགས་བཀའ་རྒྱ་ཕེབས་ཡོད་པ་དེར། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་ས་གནས་འགོ་འཛིན་ལ་བཀོད་ཁྱབ་གནང་སྟེ། རྒྱ་གར་གཞུང་གི་བཀའ་རྒྱ་དེ་བོད་མི་ཚོས་ལག་བསྟར་གནང་དགོས་པའི་ལམ་སྟོན་ཕེབས་སྐོར་སོགས། རྡ་རམ་ས་ལ་ས་གནས་འགོ་འཛིན་ཟླ་བ་རིན་ཆེན་གྱིས་ངོ་སྤྲོད་གནང་དོན། བཀའ་ཤག་གི་ལམ་སྟོན་དེ་དེ་རེད། རྒྱ་གར་མི་སེར་དང་ཨ་ནི་འདི་འདྲའི་གི་འབྲེལ་བའི་ཐོག་ནས་ཨ་ནི་ས་གནས་འགོ་འཛིན་སོ་སོས་གི་རྒྱབ་གཉེར་ཕུལ་ཆོག་གི་ཡོད་མ་རེད། ད་ག་ནང་བཞིན་གི་དེ་ཚོའི་གནད་དོན་ཐོག་ལ་ཡང་ང་ཚོ་ཐེ་བྱུས་བྱེད་ཆོག་གི་ཡོད་མ་རེད། བོད་མི་རྒྱ་གར་གྱི་འོས་བསྡུའི་ལག་འཁྱེར་ཡོད་པ་ཚོར་སོ་སོའི་སྐྱབས་བཅོལ་ལག་དེབ་ཕྱིར་བསྡུ་བྱ་དགོས་ཀྱི་བཀའ་ནན་ཕེབས་པར། དེའི་ཐོག་སྔོན་མ་བཀའ་ཤག་གི་ལམ་སྟོན་ནི་རྒྱ་གར་གྱི་མི་སེར་དང་། དེ་འབྲེལ་གྱི་ཐོག་ས་གནས་འགོ་འཛིན་སོ་སོས་རྒྱབ་གཉེར་ཕུལ་ཆོག་གི་མེད་པ་དང་། དེ་བཞིན་དེ་ཚོའི་གནད་དོན་སྟེང་ང་ཚོས་ཐེ་བྱུས་བྱ་ཆོག་གི་མེད་པ་རེད། དེ་ནི་རྒྱ་གར་གཞུང་གིས་སྤྱི་ལོ་1950་ནས་སྤྱི་ལོ་1987་གི་བར་རེད། རྒྱ་གར་ནང་སྐྱེས་པ་དང་དེ་ལ་སྐྱེས་པ་གི་ཕྲུ་གུ་རྣམས། རྒྱ་གར་མི་སེར་གྱི་ཐོབ་ཐང་ཡོད་པ་གསལ་བསྒྲགས་ཡོངས་ཁྱབ་བཏང་ཡོད་པས། དེ་ལ་དོ་བདག་སོ་སོས་འགན་འཁུར་རྒྱུ་མ་གཏོགས་ས་གནས་འགོ་འཛིན་གྱིས་ཐེ་བྱུས་བྱས་མི་ཆོག་པ་དེ་ལམ་སྟོན་ཡིན་པ་དང་། གཞན་ཡང་ད་ཐེངས་ཀྱི་ནང་སྲིད་ཀྱི་ལམ་སྟོན་གང་ཕེབས་པ་གི་སྐོར་ངོ་སྤྲོད་གནང་ན། དབུས་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ནས་ཨ་ནི་ཕྱི་ཚེས་14་ཉིན་མོ་དེ་སྤྱི་ཟླ་2་པའི་ཚེས་14་2018་འདི་ལ་ཡང་ཨ་ནི་ཕྱག་བྲིས་ཅིག་མར་ཕེབས་བྱས་བྱས་ནས་ཨ་ནི་རྒྱ་གར་གཞུང་གི་SP་ལས་ཁུངས་ཀྱིས་བཀའ་བཏང་པ་འདི་ཨ་ནི་ལག་བསྟར་བྱེད་དགོས་རེད་བྱས་བྱས་ནས་ལམ་སྟོན་ཞིག་ཕེབས་པ་རེད། ཕྱོགས་གཞན་ནས་རྒྱ་གར་གཞུང་གི་བཀའ་རྒྱ་ལ་བརྩི་སྲུང་དང་ལག་ལེན་འཁེལ་བ་བྱ་དགོས་པ་རེད་ཅེས་པ་དེ་ཡང་བཀའ་ཤག་གི་ལམ་སྟོན་ཟིག་ཆགས་བསྡད་ཡོད་པས། སྐོར་སྲུང་ལས་ཁུངས་ནས་ཡི་གེ་བཏང་བཞག་པ་དེ་ང་ཚོའི་སྣང་མེད་ལ་འཇོག་རྒྱུའི་གནས་བབ་ཟིག་ཆགས་ཀྱི་མེད་པར། དེ་ཚོའི་ཐོག་གོང་ལ་དགོངས་སྐོར་ཚང་མ་ཞུས་ཚར་རྗེས། ཉེ་དུས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་སྤྱི་ཚེས་14་ཉི་མ་ཕྱག་བྲིས་ཟིག་ཕེབས་ཏེ། རྒྱ་གར་གཞུང་གི་SP་ལས་ཁུངས་ནས་བཀའ་ཕེབས་པ་ལག་བསྟར་བྱ་དགོས་རེད་ཅེས་ལམ་སྟོན་ཕེབས་ཡོད་ཅིང་། ང་ཚོ་ས་གནས་འགོ་འཛིན་ལས་ཁུངས་ནས་ཀྱང་SP་ལས་ཁུངས་ནས་བཀའ་ག་རེ་གནང་བ་དེ། མི་མང་གིས་འགན་འཁུར་བའི་ཐོག་ནས་ལག་བསྟར་བྱ་དགོས་རེད་ཅེས་ཞུ་རྒྱུ་དང་། དེའི་དོན་དག་སྙིང་པོ་ནི་སྤྱི་ཟླ་2་པ་གི་ཚེས་པ་3་ནས་སྤྱི་ཟླ་3་པ་གི་ཚེས་པ་3་གི་བར། གལ་ཏེ་སོ་སོ་ལ་རྒྱ་གར་འོས་ཤོག་འཕེན་པའི་ལག་འཁྱེར་ཡོད་པ་ཡིན་ན། རང་རང་གི་RC་དེ་ཕར་ཕྱིར་བསྡུ་རྩིས་སྤྲོད་བྱ་དགོས་པ་རེད་ཅེས་ངོ་སྤྲོད་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། གསན་མཁན་རྣམ་པ་ཚོ། དེང་སྐབས་རྒྱ་གར་ནང་གཟིགས་སྐོར་གནང་བཞིན་པའི་ཨ་མེ་རི་ཁའི་ཁིན་ཐ་ཁི་མངའ་སྡེ་གི་ལུ་ཝེ་སི་ཝིལ་གྲོང་ཁྱེར་སྤྱི་ཁྱབ་པ་སོགས་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་ཞུས་ཡོད་པའི་ཐད་ལ་ལྕགས་མོ་མཚོ་གིས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་ཞུ། ཨ་མེ་རི་ཁའི་ཁེན་ཐ་ཁི་མངའ་སྡེ་ལུ་ཝེ་སི་ཝིལ་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་པ་གྷི་རེ་ཧྥི་ཤར་སོགས་ཨ་རིའི་མངའ་སྡེ་ཁག་ཅིག་གི་སྤྱི་ཁྱབ་པ་ནས་གྲུབ་པའི་ཚོགས་པ་ཞིག་གིས་རྒྱ་གར་ནང་ཉིན་གྲངས་10འི་རིང་གི་གཟིགས་སྐོར་གནང་བཞིན་པ་དང་བསྟུན་ནས། ཟླ་བ་འདིའི་སྤྱི་ཚེས་21་ཉིན་ལུ་ཝེ་སི་ཝིལ་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་པ་གྷི་རེ་ཧྥི་ཤར་དང་བྱང་ཨ་རིའི་འབྲས་སྤུངས་སྒོ་མང་སྙིང་རྗེའི་སློབ་གཉེར་ལྟེ་གནས་ཁང་གི་འགན་འཛིན་ལྕམ་ཨེན་ཝ་ཏེར་སོགས་ནས་བཞུགས་སྒར་ཕོ་བྲང་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁར་བཅར་ཡོད་པ་དང་། དེའི་ཐད་ལུ་ཝེ་སི་ཝིལ་གྲོང་ཁྱེར་ནང་ཡོད་པའི་བྱང་ཨ་རིའི་འབྲས་སྤུངས་སྒོ་མང་ཆོས་ཚོགས་ཀྱི་འགན་འཛིན་དགེ་བཤེས་སྐལ་བཟང་རབ་རྒྱས་ལགས་ནས་གསུངས་དོན། ཕར་འགྲོ་ཡ་གི་དམིགས་ཡུལ་གཙོ་བོ་དེ་ད་ངོ་མ་ནི་སྤྱིར་བཏང་གི་2011་ལོ་ཨ་ནི་གྲོང་ཁྱེར་ད་སྤྱི་ཁྱབ་པ་ཁོ་རང་གིས་ཨ་ནི་གྲོང་ཁྱེར་འདི་ཨ་ནི་ཅིག་བྱམས་བརྩེའི་གྲོང་ཁྱེར་གྱི་མཚན་ལ་བརྗེ་ཡ་གི་མཚན་དངོས་སུ་བཀོད། ཨ་ནི་དེ་རྗེས་ལ་2013་ལོ་སྐྱབས་མགོན་རིན་པོ་ཆེ་ད་ཆོས་ཚོགས་ཀྱི་འདི་གྲོང་ཁྱེར་ནང་གདན་འདྲེན་བྱེད་སྐབས་ལ་ཁོ་རང་དངོས་སུ་ཐུག་ནས་ཨ་ནི་དེའི་སྒང་ལ་བཀའ་སློབ་མང་པོ་ཞུས། དེའི་ཕྱིན་ཆད་ནས་ད་ད་ལྟ་ང་འདི་གི་ཐེངས་བཞི་བ་རེད། ཨ་ནི་དངོས་སུ་ཡང་ནས་ཡང་དུ་སྐྱབས་མགོན་རིན་པོ་ཆེ་རྩ་ནས་ད་ཅིག་གྲོང་ཁྱེར་ཨ་ནི་གི་ཤེས་ཡོན་དེ་ད་ནམ་རྒྱུན་འགྲོ་བ་མིའི་ཅིག་ཆོས་ལུགས་དང་མ་འབྲེལ་བའི་འགྲོ་བ་མིའི་གི་ཤེས་ཡོན་བྱམས་སྙིང་རྗེ་གོང་འཕེལ་བཏང་ཡག་གི་ཆེད་དུ་ཅིག་བཀའ་སློབ་ག་རེ་ག་རེ་ཞུ་དགོས་གི་འདུག་ལམ་སྟོན་ག་རེ་ཞུ་དགོས་གི་འདུག་དེ་འདྲའི་གི་སྐོར་ལ་གཙོ་བོ་དེ་འདྲའི་གི་ཁོ་རང་གི་ཡ་ཕྱག་ལས་ག་རེ་གནང་ཡོད་མེད་དེ་ཡ་སྙན་སེང་ཞུས། དེའི་སྒང་ལ་བཀའ་སློབ་ཞུ་ཡ་དེ་འདྲའི་གི་སྐོར་རེད་འདུག་དེ་བཞིན་ད་ཐེངས་ཁོང་ཚོའི་ཆོས་ཚོགས་ཀྱི་ངོས་ནས་མི་སྣ་ཞིག་ཕེབས་དགོས་དོན་ཐད་ལ་མུ་མཐུད་དུ་གསུངས་དོན། སྤྱིར་བཏང་དེ་འདྲ་རེད། ད་ང་ཚོས་ནས་2013་ནས་བཟུང་སྟེ་ད་འདི་སྒོ་མང་གྲྭ་ཚང་གི་ཆོས་ཚོགས་ཀྱི་ནས་ད་འདིའི་ནང་ལ་ནས་ཀྱི་འབྲས་སྤུངས་སྒོ་མང་སྙིང་རྗེ་སློབ་གཉེར་ལྟེ་གནས་ཁང་ཟེར་དམིགས་བསལ་གྱི་ཕར་ཆོས་ལུགས་དང་མ་འབྲེལ་བའི་ཐོག་ནས་ནས་ཀྱི་སློབ་སྦྱོང་གི་སྒོམ་རྒྱག་སྟངས་ནས་བྱམས་སྙིང་རྗེའི་སྐོར་གྱི་སློབ་ཁྲིད་གནང་ཡ་དེ་འདྲའི་གི་ནས་དམིགས་བསལ་གྱི་སེན་ཊར་ཅིག་བཙུགས་ཡོད་རེད། བྱས་ཙང་དེ་དང་མཉམ་དུ་ནས་གྲོང་ཁྱེར་སྤྱི་ཁྱབ་དང་མཉམ་དུ་ཕྱག་ལས་མང་པོ་ཅིག་ད་སྔོན་མ་ནས་གི་ནི་ད་ལྟ་བར་དུ་གནང་བཞིན་པ་རེད། དེ་འདྲ་ཡིན་ཙང་ནི་ད་ལྟ་ཡང་གྲོང་ཁྱེར་སྤྱི་ཁྱབ་པ་གི་ནི་ཆོས་ཚོགས་ཀྱི་ཅིག་ཡིན་གཅིག་མིན་གཉིས་ཀྱི་ཁོང་མཉམ་དུ་འགྲོ་ཐུབ་ན་ཡག་པོ་འདུག་དེ་འདྲ་ཡིན་ཙང་ཆོས་ཚོགས་ཀྱི་མི་ཅིག་དང་ཨ་ནི་ཆོས་ཚོགས་ཀྱི་ད་ལྟ་བར་དུ་ཕྱག་ལས་ག་རེ་གནང་ཡོད་མེད་ཡ་སྙན་སེང་ཞུ་ཡ་བྱས། ཨ་ནི་མར་ལམ་སྟོན་ཨ་ནི་ཞུ་ཡ་བྱས། དེ་འདྲའི་གི་ཐོག་ནས་ད་གཙོ་བོ་ནི་གྲོང་ཁྱེར་སྤྱི་ཁྱབ་པ་གི་ཆོས་ཚོགས་དང་མཉམ་དུ་དེ་འདྲའི་གི་ད་སྐྱབས་མགོན་གྱི་དགོངས་གཞི་ནང་བཞིན་གྱི་ཕྱག་ལས་མང་པོ་ཞིག་གནང་བསྡད་པ་ཡིན་ཙང་ད་ལྟ་ཡང་མཉམ་དུ་ཕེབས་དགོས་པ་དེ་དེ་འདྲའི་ཅིག་ནས་ཆགས་རེད། དེ་མིན་ད་ཐེངས་ལུས་ཝེལ་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་པ་རྒྱ་གར་རྒྱལ་ས་ལྡི་ལིའི་ནང་འབྱོར་སྐབས། འབྲས་སྤུངས་སྒོ་མང་གྲྭ་ཚང་གི་ཕྱག་མཛོད་བགྲེས་པ་དགེ་བཤེས་ལྷ་རམས་པ་བློ་བཟང་དགེ་ལེགས་ལགས་སོགས་འབྲེལ་ཡོད་མི་སྣ་ཕེབས་བསུར་བཅར་ནས་བཀའ་དྲིན་ཆེ་ཡོད་པ་རེད། གསན་མཁན་རྣམ་པ་ཚོ། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་གི་ལས་རིམ་ཡིན། མུ་མཐུད་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། རྒྱ་ནག་གཞུང་གིས་ནུབ་ཕྱོགས་ཀྱི་བཟོ་ཚོང་ཁག་ལ་མཐོང་ཆུང་ཁྱད་གསོད་བྱེད་ཀྱི་ཡོད་ཚུལ། The Wall Street Journal ཞེས་པའི་དཔལ་འབྱོར་གསར་ཤོག་གི་སྟེང་ལ་དཔྱད་བརྗོད་ཟིག་སྤེལ་ཡོད་པ་རེད། གོང་གི་གསར་ཤོག་གི་སྟེང་མའེ་ཁལ་ཨོ་སི་ཊིན་ཟེར་བ་ཟིག་གིས་དཔྱད་བརྗོད་སྤེལ་བ་ཟིག་གི་ནང་། པེ་ཅིན་ཕྱོགས་ནས་ཕྱི་རྒྱལ་བཟོ་ཚོང་ཁང་ནས་རང་གིས་རང་ལ་ཞིབ་བཤེར་བྱ་དགོས་པའི་བླང་བྱ་འདོན་བཞིན་པའི་སྐོར་ནས་འཕྲོས་ཏེ། ཉེ་དུས་འཇར་མན་གྱི་རླངས་འཁོར་བཟོ་གྲྭ་མིང་གྲགས་ཅན་ཌེ་མི་ལར་ཨེ་ཇི་ཞེས་པའི་ཁྱབ་ཁོངས་མར་སེ་ཌིའམ་རྒྱ་སྐད་དུ་པིན་ཁྲི་ཞེས་པའི་རླངས་འཁོར་བཟོ་གྲྭའི་རླངས་འཁོར་ཁྱབ་བསྒྲགས་འགྲེམས་སྟོན་གྱི་རྣམ་པ་ཞིག་གི་སྟེང་། རྒྱལ་བ་རིན་པོ་ཆེ་གི་གསུང་ཟིག་ལུང་དྲངས་ཡོད་པ་དེ་ལ། རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ནས་ཁོང་ཁྲོ་གི་རྣམ་འགྱུར་དང་བཅས། འཇར་མན་རླངས་འཁོར་བཟོ་གྲྭ་གིས་དེ་མ་ཐག་རང་གི་ནོར་འཁྲུལ་ངོས་ལེན་བྱས་ཏེ། དགོངས་དག་ཞུ་དགོས་པའི་བླང་བྱ་བཏོན་པར། རླངས་འཁོར་བཟོ་གྲྭ་དེས་དགོངས་དག་ཞུས་པ་ཙམ་དུ་མ་ཟད། རྒྱ་ནག་གི་བདག་དབང་དང་གོང་བུ་གཅིག་གྱུར་ལ་ཉེན་ཁ་བཟོ་འདོད་མཁན་གྱི་མི་སུ་འདྲ་ཞིག་ལ་དཔལ་འབྱོར་རོགས་རམ་དང་རྒྱབ་སྐྱོར་མི་བྱེད་ཅེས་ཁས་ལེན་བྱེད་དགོས་བྱུང་བའི་ངོ་ཚ་ཁ་སྐྱེངས་དང་མཐོང་ཆུང་ཁྱད་གསོད་ཀྱི་བྱ་སྤྱོད་དེ། བཟོ་གྲྭ་མང་བོ་ཞིག་གིས་རྒྱ་ནག་གི་ཁྲོམ་རའི་ནང་ཚོང་གཉེར་བྱས་ན་ཁེ་ཕན་ཅི་ཙམ་ཡོད་མེད་ཀྱི་དྲི་བ་འདི་འདྲི་དགོས་པའི་གནས་ཚུལ་ཞིག་ཆགས་ཡོད་ཅེས་དང་། ཡང་ཉེ་དུས་ཨ་མེ་རི་ཀའི་ནང་གི་ཁེ་གཉེར་མགྲོན་ཁང་མ་རི་ཡ་ཁྲི་ཞེས་པའི་རྒྱ་ནག་ནང་གི་ཡན་ལག་མགྲོན་ཁང་གི་དྲ་ཚིགས་སུ། བོད་དང་ཐའེ་ཝན། ཨོ་མན། ཞང་ཀང་བཅས་རྒྱལ་ཁབ་འདི་དག་གི་མཚན་གཞུང་དུ། རྒྱལ་ཁབ་ཅིག་གི་མཚན་གཞུང་དུ་བཀོད་པར་རྐྱེན་བྱས་ནས། མགྲོན་ཁང་དེས་ཀྱང་རྒྱ་ནག་གཞུང་ལ་དགོངས་དག་ཞུ་དགོས་བྱུང་ཡོད་པ་མ་ཟད། དྲ་ཚིགས་དེ་གནས་སྐབས་ཀྱི་རིང་ལ་སྒོ་རྒྱག་དགོས་པའི་གནས་སྟངས་ཡང་ཆགས་ཡོད་ཚུལ་གྱི་དཔྱད་བརྗོད་སྤེལ་ཡོད་པ་རེད། ཐའེ་ཝན་གཞུང་གིས་ཁྱིམ་མཚེས་རྒྱལ་ཁབ་ཁག་ནས་ཁ་ཆེ་གི་ཡུལ་དུ་གཞུང་འབྲེལ་བ་འགུག་ཐབས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་པ་རེད་འདུག་ཧྥ་རན་སིའི་གསར་ལས་ཁང་གིས་ཕྱི་ཚེས་20་ཐམ་པ་གི་ཉིན་གནས་ཚུལ་སྤེལ་དོན་ལ་གཞིགས་ན། ཁ་ཆེ་གི་ལག་བཟོས་ཡོད་པའི་བྱ་ཤ་དང་ཆུ་ཚ་བོ་ལ་འདུག་སའི་མགྲོན་ཁང་གཉེར་འགོ་བརྩམས་ནས། ཁ་ཆེ་བ་གི་ཡུལ་སྐོར་སྤྲོ་འཆམ་པ་འགུག་ཐབས་ཀྱི་ལས་སུ་འབད་བཞིན་པའི་སྣང་ཚུལ་དེ་ཡང་། རྒྱ་ནག་སྐམ་ས་གི་ཕྱོགས་ཀྱི་དཔོན་རིགས་དག་གི་མཁྲེགས་འཛིན་བསམ་བློ་དང་དེའི་ཤུགས་རྐྱེན་ལས། ཐའེ་ཝན་ནང་རྒྱ་ནག་སྐམ་ས་གི་གཞུང་རྒྱུའི་གྲངས་འབོར་ཉུང་དུ་ཕྱིན་པ་ལ་བརྟེན་ནས། ད་ཆ་ཐའེ་ཝན་ཕྱོགས་ནས་དཔལ་འབྱོར་དང་ཚོང་ལས་ཀྱི་དགོས་མཁོ་ལ་དམིགས་ཏེ། ཁ་ཆེ་བ་དག་གི་དགའ་མོས་བྱེད་ས་གི་ཁ་ཟས་དང་མགྲོན་ཁང་གི་རིགས་བདག་གཉེར་བྱེད་འགོ་བརྩམས་ནས། ཐའེ་ཝན་གྱི་ལྷོ་རྒྱུད་ཁུལ་གྱི་རྒྱལ་ཁབ་སྟེ་མ་ལེ་ཤི་ཡ་དང་ཨིན་རྡུ་ནེ་ཤི་ཡ་སོགས་རྒྱལ་ཁབ་ཁ་ཆེ་གི་མི་འབོར་མང་བའི་རྒྱལ་ཁབ་ཁག་ནས་གཞུང་འབྲེལ་བ་འགུག་ཐབས་བྱེད་བཞིན་པ་རེད་འདུག། གསན་མཁན་རྣམ་པ་ཚོ། ཐེངས་འདིའི་ཁ་བ་ཅན་གྱི་ལེ་ཚན་གྱི་ནང་དུ་བོད་ཀྱི་བུད་མེད་སྤྲུལ་སྐུ་ཐོག་མར་གྲགས་པའི་བསམ་སྡིངས་རྡོ་རྗེ་ཕག་མོ་གི་སྤྲུལ་སྐུ་དང་པོ་བསོད་ནམས་ཆོས་ཀྱི་སྒྲོན་མ་གཙོ་བྱས་པའི་ཁོང་གི་སྐུ་ཕྲེང་རིམ་བྱོན་དང་དེ་དག་གི་གདན་ས་བསམ་སྡིངས་དགོན་ཆེན་གྱི་སྐོར་བསོད་ནམས་ཚེ་རིང་གིས་རྒྱང་སྲིང་ཞུས་པ་ཞིག་ལ་གསན་རོགས་ཞུ། བོད་ཀྱི་དེང་རབས་ཀྱི་ལོ་རྒྱུས་ལ་ཆ་རྒྱུས་ཡོད་མཁན་གྱི་བོད་མི་རྒྱལ་ཞེན་ཅན་ཞིག་ཡིན་ཚེ། བསམ་སྡིངས་རྡོ་རྗེ་ཕག་མོ་ཞེས་པའི་མིང་འདི་ཐོས་པ་ཙམ་གྱིས་སེམས་ལ་ཚོར་བ་མི་སྐྱིད་པ་ཞིག་འབྱུང་སྲིད། རྒྱུ་མཚན་ནི་བསམ་སྡིངས་རྡོ་རྗེ་ཕག་མོ་སྐུ་ཕྲེང་12པ་བདེ་ཆེན་ཆོས་ཀྱི་སྒྲོན་མ་ནི་1959ལོ་གི་དུས་འགྱུར་གྱི་སྐབས་སུ་རྒྱལ་བ་རིན་པོ་ཆེ་ཚང་གི་སྐུ་རྗེས་སུ་རྒྱ་གར་ལ་བཙན་བྱོལ་དུ་ཕེབས་ནས་ལོ་གཅིག་ཀྱང་མ་འགོར་བར་རྒྱ་གར་ནས་མ་བསྡད་པར་ཕྱིར་རྒྱ་ནག་གཞུང་གི་དབང་སྒྱུར་གྱི་འོག་ཏུ་སོང་བའི་རྐྱེན་གྱིས་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་དྲ་རྒྱ་གི་ཐོག་གི་གནས་ཚུལ་ལྟར་ན། བསམ་སྡིངས་རྡོ་རྗེ་ཕག་མོ་སྐུ་ཕྲེང་12པ་བདེ་ཆེན་ཆོས་ཀྱི་སྒྲོན་མ་ནི་1959གི་ཟླ་བ་3པའི་ནང་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཐུབ་ཡོད་ནའང་། ལོ་དེའི་ཟླ་བ་10པའི་གོང་ཙམ་ལ་རྒྱ་ནག་གཞུང་གི་བཀོད་སྒྲིག་གི་འོག་ཏུ་རྒྱ་གར་རྒྱལ་ས་ལྡི་ལི་ནས་གནམ་གྲུར་བསྡད་དེ་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན། ཨུ་རུ་སུ་བཅས་བརྒྱུད་ནས་རྒྱ་ནག་གི་རྒྱལ་སྟོན་དུས་ཆེན་གྱི་སྔ་ནུབ་སྟེ་1959ལོ་གི་ཟླ་བ་9པའི་ཚེས་30གི་དགོང་མོར་པེ་ཅིན་དུ་ཕེབས་པ་དེ་ནི་བོད་མི་བཙན་བྱོལ་བའི་ལོ་རྒྱུས་ཀྱི་ཁྲོད་དུ་རྒྱ་ནག་གཞུང་ལ་མགོ་འདོགས་མཁན་བོད་མི་ཐོག་མ་དེ་ཡིན་པ་རེད་ཅེས་བྲིས་ཡོད། ཡིན་ནའང་ཤེས་གསལ་ལྟར་ན་བསམ་སྡིངས་རྡོ་རྗེ་ཕག་མོ་སྐུ་ཕྲེང་12པ་དེ་པེ་ཅིན་ནས་1960གི་ལོར་ཕྱིར་རང་གི་འཁྲུངས་ཡུལ་སྟོད་དབུས་གཙང་གི་ཕྱོགས་སུ་ཕེབས་ནས་ལོ་དྲུག་ཙམ་མ་འགོར་བར། རིག་གནས་གསར་བརྗེ་ཆེན་མོ་ཞེས་པའི་ཆབ་སྲིད་ཀྱི་ལས་འགུལ་དེ་བྱུང་ནས། ལས་འགུལ་དེའི་ཁྲོད་དུ་རྒྱ་ནག་གཞུང་གིས་ཁོང་ལ་རྡུང་རྡེག་ཚ་ནན་བཏང་བ་ཙམ་མ་ཡིན་པར། ཁོང་གི་ཡབ་ལོ་3གི་རིང་ལ་བཙོན་འཇུག་བྱས་པ་དང་། ནང་མི་རྣམས་ངལ་རྩོལ་བསྒྱུར་བཀོད་བྱེད་དུ་བཏང་བ་སོགས་ཀྱི་དཀའ་སྡུག་གི་གནས་ཚུལ་བྱུང་ཡོད་པ་རེད་ཟེར། ཡིན་ནའང་དེའི་རྗེས་ནས་རྒྱ་ནག་གི་སྲིད་ཇུས་ཅུང་ཙམ་གུ་ཡངས་སུ་སོང་བ་དང་བསྟུན། ཁོང་ནི་སླར་ཡང་ཀྲུང་གོ་གུང་ཁྲན་ཏང་མེད་ན་བོད་ལྗོངས་གསར་བ་མེད་ཅེས་པའི་རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་དང་དྲིལ་བསྒྲགས་ཀྱི་ལག་ཆར་གྱུར་བར་བརྟེན། བོད་མི་མི་ཉུང་བ་ཞིག་གིས་བསམ་སྡིངས་རྡོ་རྗེ་ཕག་མོ་ཞེས་པའི་མིང་འདི་ཐོས་པ་ཙམ་གྱིས་སེམས་ལ་མི་སྐྱིད་པའི་ཚོར་བ་ཡོང་སྟངས་འདི་འདྲ་ཞིག་རེད། ཡིན་ནའང་འདི་ནི་བསམ་སྡིངས་རྡོ་རྗེ་ཕག་མོ་སྐུ་ཕྲེང་12པ་བདེ་ཆེན་ཆོས་ཀྱི་སྒྲོན་མ་གི་མི་ཚེ་གི་རིང་ལ་བྱུང་བའི་བག་ཆགས་ངན་པ་ཞིག་ཡིན་པ་མ་གཏོགས། དེའི་གོང་གི་སྐུ་ཕྲེང་རིམ་བྱོན་གྱི་མཛད་རྗེས་ནི་ངོ་མཚར་བ་ཞིག་ཡོད་པ་ནི། དཔེར་ན། བསམ་སྡིངས་རྡོ་རྗེ་ཕག་མོ་སྐུ་ཕྲེང་11པ་ཐུབ་བསྟན་ཆོས་དབྱིངས་དཔལ་མོ་ནི། རྒྱལ་དབང་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་ལས་རབ་ཏུ་བྱུང་སྟེ། རྒྱལ་དབང་13པ་ཆེན་པོ་མཆོག་གིས་ཁོང་ལ་ཧོ་ཐོག་ཐུ་གི་གོ་གནས་འཕར་མ་གནང་ཞིང་། སྐུ་ཕྲེང་འདི་ནས་བཟུང་བོད་ཀྱི་ཧོ་ཐོག་ཐུ་ཆེ་ཁག་གི་གོ་བབ་དང་ཕེབས་བྱམས་ཀྱི་ནང་དུ་བཞུགས་ཕེབས་ཆོག་པར་གྱུར་པའི་ལོ་རྒྱུས་ཡོད་པ་ལྟ་བུ་ཡིན། དེ་བཞིན་དུ་བསམ་སྡིངས་རྡོ་རྗེ་ཕག་མོ་སྐུ་ཕྲེང་8པ་སྐལ་བཟང་ཆོས་ལྡན་བདེ་ཆེན་དབང་མོ་ནི། པཎ་ཆེན་རིན་པོ་ཆེ་དཔལ་ལྡན་ཡེ་ཤེས་ཀྱི་སྲིང་མོ་ཡིན་པ་དང་། རྒྱལ་བ་སྐལ་བཟང་རྒྱ་མཚོ་ཡིས་ཁོང་ལ་ཧོ་ཐོག་ཐུ་གི་གོ་གནས་གནང་བ་དང་། གཞན་ཡང་བསམ་སྡིངས་རྡོ་རྗེ་ཕག་མོ་སྐུ་ཕྲེང་10པ་ཆོས་དབྱིངས་བདེ་ཆེན་དབང་མོ་ནི། རྒྱལ་བ་འཇམ་དཔལ་རྒྱ་མཚོ་དང་པཎ་ཆེན་བསྟན་པའི་ཉི་མ་གཉིས་ཀྱི་ཚ་མོ་རུ་འཁྲུངས་ཡོད་པ་ལྟ་བུ་ཡིན། བསམ་སྡིངས་རྡོ་རྗེ་ཕག་མོ་ལ་ད་སྔ་སྐུ་ཕྲེང་རིམ་པ་13བྱུང་ཡོད་པའི་ནང་ནས་སྐུ་ཕྲེང་དང་པོ་ཆོས་ཀྱི་སྒྲོན་མེ་ནི་ཕྱི་རྒྱལ་གྱི་བོད་རིག་པ་བ་ཚོས་དམིགས་བསལ་དུ་དོ་སྣང་བྱེད་ས་གི་སྐུ་ཕྲེང་ཞིག་ཡིན་ལ། དེའི་རྒྱུ་རྐྱེན་གཙོ་བོ་ཞིག་ནི་ཁ་ཤས་ཀྱིས་བཤད་ན། དེ་ནི་བསམ་སྡིངས་རྡོ་རྗེ་ཕག་མོ་ནི་བོད་ཀྱི་བུད་མེད་ཀྱི་སྤྲུལ་སྐུ་ངོས་འཛིན་བྱས་པའི་ཐོག་མ་དེ་རེད་ཅེས་ཟེར་གྱི་ཡོད། བོད་ཀྱི་ལོ་རྒྱུས་ཁག་ཅིག་ལྟར་ན། བསམ་སྡིངས་རྡོ་རྗེ་ཕག་མོ་གི་སྐུ་ཕྲེང་དང་པོ་དང་གཉིས་པ་གཉིས་ནི་སྤྲུལ་གཞི་གི་གྲས་སུ་བརྩི་མི་བརྩི་གི་ཐད་ནས་བསམ་ཚུལ་མི་མཐུན་པ་རེ་ཡོད་མོད། གང་ལྟར་བསམ་སྡིངས་སྐུ་ཕྲེང་ཐོག་མ་ཆོས་ཀྱི་སྒྲོན་མེ་ཡིས་སྟོད་དབུས་གཙང་གི་ཡར་འབྲོག་ས་ཁུལ་དུ་1439གི་ལོར་བོ་དོང་གི་ལུགས་ཀྱི་ཆོས་བརྒྱུད་འཛིན་པའི་བསམ་སྡིངས་དགོན་པ་ཕྱག་བཏབ་པ་དང་། དེའི་དགོན་བདག་བྱས་ཏེ་ཆོས་སྲིད་གཉིས་ཐད་ནས་བསྐྱངས་པ་རེད། ཁོང་གིས་སྒྲུབ་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པའི་འཕྲིན་ལས་སྤེལ་བ་ལ་བརྟེན་ནས་བསམ་སྡིངས་རྡོ་རྗེ་ཕག་མོ་ཞེས་ཡོངས་སུ་གྲགས་ཤིང་། དེའི་རྗེས་འབྲེལ་དུ་ཁོང་གི་ཡང་སྲིད་ངོས་འཛིན་ཞུ་སྲོལ་དར་བ་ནི་བོད་འདིར་བུད་མེད་ཀྱི་སྤྲུལ་སྐུ་སྔ་ཤོས་ཡིན་པ་རེད་ཅེས་བཤད་ཡོད། རྣམ་པ་ཚོས་ད་ལྟ་ཉན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བསོད་ནམས་ཚེ་རིང་གིས་གཙོ་སྐྱོང་གནང་བཞིན་པའི་ཁ་བ་ཅན་ཞེས་པའི་ལེ་ཚན་དེ་ཡིན། གཞུག་ནས་རྣམ་པ་ཚོས་མུ་མཐུད་དུ་ལེ་ཚན་འདིར་ཉན་རོགས་གནང་། བསམ་སྡིངས་རྡོ་རྗེ་ཕག་མོ་སྐུ་ཕྲེང་དང་པོ་ཆོས་ཀྱི་སྒྲོན་མ་ནི། མངའ་རིས་གུང་ཐང་དུ་ཁྲི་ལྷ་དབང་རྒྱལ་མཚན་དང་བཙུན་མོ་མདོ་སྡེ་རྒྱལ་པོ་གཉིས་ལ་ཁྲི་རྣམ་རྒྱལ་ལྡེ་དང་ནམ་མཁའི་ནོར་བུ། ལྕམ་སྲིང་ཨ་གྲོལ་ཆོས་ཀྱི་སྒྲོན་མ་བཅས་གསུམ་བྱུང་བ་དེ་ལས་ཆུང་བ་དེ་ཡིན་ཞིང་། ཁོང་ནི་སྐུ་ན་གཞོན་ནུའི་དུས་ནས་བཟུང་འཁོར་བའི་ཆོས་དང་སྲིད་པའི་དཔལ་ལ་ཆགས་པ་ནི་འཁོར་བར་འཆིང་བའི་རྒྱུ་ཉིད་དུ་དགོངས་ནས། འཇིག་རྟེན་གྱི་བྱ་བ་ལས་རིང་དུ་འདས་ཏེ། ཀློག་པ་ལ་སོགས་ཚེགས་མེད་དུ་མཁྱེན་པས་ཐོས་བསམ་གྱི་རྩལ་ཉིན་བཞིན་དུ་འཕེལ་བར་གྱུར་པ་རེད་ཅེས་ཁོང་གི་རྣམ་ཐར་གྱི་ཁག་ཏུ་བྲིས་ཡོད། ཁ་ཤས་ཀྱི་བཤད་ཚུལ་ལ་ཁོང་གི་ཡབ་ཁྲི་ལྷ་དབང་རྒྱལ་མཚན་ནི་སྔར་བོད་ཀྱི་བཙན་པོ་གི་གདུང་རྒྱུད་སྐྱིད་ལྡེ་ཉི་མ་མགོན་མངའ་རིས་སུ་ཕེབས་པ་དེ་ལས་མཆེད་པའི་གདུང་རྒྱུད་ཡིན་ཞེས་ཟེར་ལ། གང་ལྟར་ཁོང་ནི་འཇིག་རྟེན་འགྲོ་ལུགས་ལྟར་མངའ་རིས་ནས་སྟོད་ཤེལ་དཀར་གྱི་ཕྱོགས་སུ་བོན་པོ་གི་ཆོས་ལ་དད་པ་བྱེད་མཁན་གྱི་ཁྱིམ་ཚང་ཞིག་གི་མནའ་མར་སོང་སྟེ་ཕྲུ་གུ་ཞིག་ཀྱང་སྐྱེས་ནའང་། རྗེས་ནས་འཁོར་བ་སྤངས་ནས་ཆོས་སྒོར་ཞུགས་རྒྱུ་གི་སེམས་ཐག་བཅད་པ་ཞིག་རེད། བོ་དོང་ཕྱོགས་ལས་རྣམ་རྒྱལ་ལས་རབ་ཏུ་བྱུང་སྟེ་མིང་ལ་དཀོན་མཆོག་རྒྱལ་མོ་ཞེས་བཏགས་པ་དང་། སྡེ་སྣོད་ཀྱི་ཆོས་མཐའ་ཡས་པ་དང་སྨིན་གྲོལ་གྱི་ཁྲིད། མན་ངག་ལུང་དང་བཅས་པ་བུམ་པ་གང་བྱོ་གི་ཚུལ་དུ་གནང་། ཁོང་དབུས་གཙང་གི་ཕྱོགས་ཀྱི་ས་ཆ་མང་བོར་བོ་དོང་པཎ་ཆེན་གྱི་ཞབས་ཕྱི་སོང་སྟེ་གྲུབ་ཆེན་ཐང་སྟོང་རྒྱལ་པོ་ཡང་མཇལ་ནས་གསང་སྔགས་གསར་རྙིང་གི་ཆོས་མང་བོ་གསན་པ་དང་། དེ་ནས་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་བཀའ་ལྟར་ས་རུ་གི་ཕྱོགས་སུ་སོང་ནས་སྒྲུབ་པ་ཡུན་རིང་མཛད་པ་རེད་ཟེར། དེ་ནས་ཡར་འབྲོག་ཁྲི་དཔོན་གྱིས་མཐུན་རྐྱེན་སྦྱར་ནས་སྤྱི་ལོ་1439ལོ་ཡས་མས་སུ་བླ་མ་གཅིག་དང་གྲྭ་བ་དྲུག་ལས་གྲུབ་པའི་སྒྲུབ་སྡེ་ཆུང་ཆུང་ཞིག་ཕྱག་འདེབས་མཛད་པ་དང་། དེ་ནི་བསམ་སྡིངས་དགོན་ཞེས་སྟོད་དབུས་གཙང་གི་ཕྱོགས་ཀྱི་ད་ལྟའི་སྣ་དཀར་རྩེ་རྫོང་ངམ་ཆོས་སྡེ་དགོན་ནས་ཤར་ངོས་སུ་སྤྱི་ལེ་བདུན་བརྒྱད་ཙམ་སོང་ན་གླང་མལ་གྲོང་གི་རྒྱབ་ངོས་ཀྱི་རི་སྟེང་དེར་མཇལ་རྒྱུ་ཡོད་པའི་དགོན་པ་དེ་རེད་ཟེར། སྔར་ལོ་རྒྱུས་ཐོག་སོག་པོ་ཇུན་གར་དམག་དཔུང་བོད་དུ་འབྱོར་ནས་དགོན་པ་མང་བོར་གཏོར་བཤིག་གཏོང་བཞིན་པའི་སྐབས་སུ་བསམ་སྡིངས་དགོན་པ་ལ་གཏོར་སྐྱོན་ཅི་ཡང་གཏོང་མ་ཐུབ་པ་རེད་ཅེས་ཟེར་ཞིང་། བཤད་ཚུལ་ལྟར་ན་དེའི་རྒྱུ་མཚན་ནི་སྐབས་དེར་བསམ་སྡིངས་རྡོ་རྗེ་ཕག་མོ་སྐུ་ཕྲེང་བདུན་པ་ཆོས་སྒྲོན་དབང་མོ་ཕག་རྒོད་འཇིགས་སུ་རུང་བ་མེ་འོད་ཚག་དང་བཅས་པ་འཕྲོ་བ་ཞིག་ཏུ་སྤྲུལ་ནས་བཞུགས་པས། ཇུན་གར་གྱི་དམག་དཔུང་སྐྲག་ནས་ཁྲབ་རྨོག་འཁོར་གསུམ་ཕུལ་ཏེ་བསམ་སྡིངས་དགོན་པར་གནོད་པ་མི་གཏོང་རྒྱུ་གི་དམ་བཅའ་ཕུལ་བ་རེད་ཅེས་ཟེར་གྱི་ཡོད། དེའི་གཞུག་ནས་མན་ཇུ་གོང་མ་ཆན་ལུང་གིས་བསམ་སྡིངས་རྡོ་རྗེ་ཕག་མོ་སྐུ་ཕྲེང་བརྒྱད་པ་པེ་ཅིན་དུ་གོང་མ་གི་ཕོ་བྲང་དུ་གདན་དྲངས་ནས་དཀར་ཡོལ་ཡུ་རིང་དང་བྱུ་རུ་གི་སྡོང་བོ། ཤིང་བྱང་ལ་གོང་མ་སྟོན་འཁོར་དང་རྒྱ་ཡིག་བྲིས་པ་ལ་སོགས་པའི་ལེགས་སྐྱེས་མང་བོ་ཕུལ་བ་བཅས་བསམ་སྡིངས་དགོན་པར་ད་ལྟའི་བར་དུ་གྲྭ་བ་70ཙམ་ཕེབས་ཤིང་། བོ་དོང་གི་ལུགས་ཞེས་ས་སྐྱ་དང་དགེ་ལུགས། བཀའ་བརྒྱུད་དང་རྙིང་མ་བཅས་རིས་མེད་གནང་གི་ཡོད་པ་རེད་ཟེར། སྔོན་ཆད་དགོན་པ་དེའི་འདུ་དབང་ཀ་བ་12དང་གཙང་ཁང་ཀ་གཉིས་ཀྱི་ནང་ཡར་འབྲོག་ཁྲི་དཔོན་གྱིས་བཞེངས་པའི་གསེར་ཟངས་ཀྱི་ཐུབ་དབང་གཅིག་དང་། འཇིམ་སྐུ་ལས་གྲུབ་པའི་བོ་དོང་ཕྱོགས་ལས་རྣམ་རྒྱལ་གྱི་འདྲ་སྐུ་ཚེམས་ཤུན་མ་དང་། དེའི་གཡས་གཡོན་དུ་གསེར་ཟངས་ཀྱི་དུས་འཁོར་དང་བདེ་མཆོག་མཐའ་སྐོར་དུ་ཉེ་སྲས་བརྒྱད་དང་ཁྲོ་བོ་བཅས་ཀྱི་འཇིམ་སྐུ་ཐོག་སོ་རེ། འདུ་ཁང་གི་ནང་དུ་གསེར་ཟངས་ཀྱི་ཕྱོགས་ལས་རྣམ་རྒྱལ་གསུང་འབྱོན་མི་ཚད་མ་རེ། ལི་མ་གི་དགྱེས་རྡོར་ལྷ་དགུ་ཁྲི་གང་ཙམ། ཡི་དམ་དང་ཆོས་སྐྱོང་ཁག་གི་བརྙན་ཐུང་སོགས་མང་བོ་ཡོད་པ་རེད་ཟེར། གཞན་ཡང་གསང་སྔགས་ཕོ་བྲང་ཀ་བ་12ཀྱི་ནང་དུ་བཀའ་བློན་བཤད་སྒྲ་དོན་གྲུབ་རྡོ་རྗེ་གིས་སྦྱིན་བདག་མཛད་པའི་དངུལ་གདུང་བྱང་ཆུབ་མཆོད་རྟེན་དང་། གཡོན་དུ་རྣམ་རྒྱལ་མཆོད་རྟེན། གཡས་སུ་བྱང་ཆུབ་མཆོད་རྟེན་བཅས་ཐོག་སོ་གཉིས་ལྡན་ཕྲ་རྒྱན་སྣ་ཚོགས་ཀྱིས་སྤུད་པ་སོགས་ཇི་སྙེད་ཅིག་མཇལ་རྒྱུ་ཡོད་པ་རེད་ཟེར་ནའང་། རིག་གནས་གསར་བརྗེ་ཆེན་མོ་སོགས་རྒྱ་ནག་གཞུང་གིས་དབང་སྒྱུར་བྱས་པའི་རིང་གི་ཆབ་སྲིད་ཀྱི་ལས་འགུལ་དེ་དག་གི་དབང་གིས་སྔར་གྱི་སྐུ་གསུང་ཐུགས་རྟེན་དེ་དག་འཇིག་ནས། ད་ལྟ་སྔོན་གྱི་གཙུག་ལག་ཁང་གི་ཕྱེད་ཀ་ཙམ་ཞིག་སླར་གསོ་བྱུང་ཐུབ་ཡོད་པ་རེད་ཟེར། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། གཟའ་འཁོར་རྗེས་མའི་ད་ལྟའི་དུས་ཚོད་འདིར་རྣམ་པ་ཚོས་སླར་ཡང་མུ་མཐུད་ནས་ལེ་ཚན་འདིར་ཉན་རོགས་ཞུ། ལེ་ཚན་འདི་གོ་སྒྲིག་དང་རྒྱང་བསྒྲགས་བྱེད་མཁན་བསོད་ནམས་ཚེ་རིང་ཡིན། ད་བདེ་མོ། གསན་མཁན་རྣམ་པ་ཚོ་གཤམ་ནས་ལྕགས་མོ་མཚོ་གིས་རྒྱང་སྲིང་བྱས་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་ཞུ། མདོ་སྨད་རེབ་གོང་གི་གླུ་བ་ཤ་བོ་བཀྲ་ཤིས་ལགས་ལོ་ལྔའི་བཙོན་འཇུག་དུས་ཡུན་རྫོགས་ནས་གློད་གྲོལ་ཐོབ་ཡོད་པ་རེད། འདི་གའི་གསར་འགོད་པ་ཟླ་བ་སྒྲོལ་མ་ལགས་ནས་གནས་ཚུལ་བཏང་བ་གཞིར་བཟུང་ན། སྤྱི་ལོ་2012ལོའི་སྤྱི་ཟླ་11པའི་ནང་རྒྱ་ནག་གཞུང་གིས་མདོ་སྨད་རེབ་གོང་མདོ་བ་ཞང་གི་གླུ་བ་ཤ་བོ་བཀྲ་ཤིས་ལགས་སོགས་མི་ཁ་ཤས་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་དང་འབྲེལ་བ་ཡོད་ཚུལ་གྱིས་འཛིན་བཟུང་བྱས་པ་དང་། སྤྱི་ལོ་2013ལོར་གསང་བའི་ཐོག་ལོ་ལྔ་གི་ཁྲིམས་ཆད་བཅད་དེ། མཚོ་སྔོན་ཞིང་ཆེན་གྱི་ཟི་ལིང་གི་བཙོན་ཁང་ཞིག་ཏུ་བཙོན་འཇུག་བྱས་ཡོད་པ་དང་། ཉེ་སྔོན་གྱི་སྤྱི་ཟླ་དང་པོའི་ཚེས་3ཉིན་བཙོན་འཇུག་དུས་ཡུན་རྫོགས་ནས་གློད་གྲོལ་ཐོབ་པའི་སྐོར་འབྲེལ་ཡོད་མི་སྣ་ཞིག་གིས་གསུངས་དོན། ཤ་བོ་བཀྲ་ཤིས་ཁོ་རང་ནི་རེབ་གོང་མདོ་བ་ནས་རེད། ཨ་ནི་རྒྱ་ནག་གཞུང་གིས་ད་ལོ་ལྔ་ཁྲིམས་ཐག་བཅད་བྱས། ཨ་ནི་2018གི་ཕྱི་ཟླ་དང་པོ་ཚེས་པ་3ཉིན་མོ་དེ་ལ་ནི་གློད་གྲོལ་བཏང་བཞག་ལ་ནི་ཨོ་དེ་འདྲའི་གནས་ཚུལ་བྱུང་འདུག་ཨ་ནི་ཤ་བོ་བཀྲ་ཤིས་ཁོ་རང་ཡིན་ན་ད། དེ་བཞིན་རང་ལོ་40ཡིན་པའི་གླུ་བ་ཤ་བོ་བཀྲ་ཤིས་ལགས་ཀྱིས། སྤྱི་ལོ་2012ལོའི་སྤྱི་ཟླ་11པར་རེབ་གོང་མདོ་བར་རང་ལུས་མེར་སྲེག་གི་གནས་ཚུལ་བསྟུད་མར་ཐོན་པ་དེའི་འདྲ་པར་འགྲེམས་སྤེལ་དང་ལ་རྒྱའི་གླུ་གཞས་བླངས་པ་སོགས་ཀྱི་ནག་ཉེས་བཙུགས་ནས་ལོ་ལྔའི་ཁྲིམས་ཆད་བཅད་པ་ཞིག་ཡིན་ཞིང་། གླུ་བ་ཤ་བོ་བཀྲ་ཤིས་ལགས་ནི་ཆུང་དུས་ནས་བོད་ཀྱི་རྡུང་ལེན་སོགས་དཀྲོལ་ལེན་མཁན་ཞིག་དང་། ཁོང་གིས་རྒྱང་རིང་གི་ཕ་ལོ་ཞེས་པའི་འོད་སྡེར་ཞིག་འགྲེམས་སྤེལ་བྱས་མྱོང་ཡོད་ལ། ས་གནས་མང་ཚོགས་ཀྱིས་དགའ་མོས་བྱེད་མཁན་གྱི་གླུ་གཞས་གཏོང་མཁན་ཞིག་ཡིན་པ་གོང་བརྗོད་མི་སྣས་འགྲེལ་བརྗོད་གནང་ཡོད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཉི་ཧོང་གྲོས་ཚོགས་སུ་ཆེད་ཕེབས་ཀྱིས་ཉི་ཧོང་ནི་འཛམ་གླིང་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཚང་མའི་ནང་ནས་ཚོགས་མི་མང་ཤོས་དེ་ཆགས་ཡོད་པར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་འདུག་སྤྱི་ཚེས་20ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཉི་ཧོང་གྲོས་ཚོགས་སུ་ཕེབས་སྐབས་ཡུལ་དེའི་ཆབ་སྲིད་ཚོགས་པ་ཚང་མའི་སྐུ་ཚབ་རྣམས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་བྱས་ཡོད་ལ། གྲོས་ཚོགས་ཀྱི་ཐུག་འཕྲད་ཚོགས་ཁང་དུ་ཉི་ཧོང་དང་བོད་ཀྱི་རྒྱལ་དར་མང་བོ་སྒྲེང་འཛུགས་ཐོག་གྲོས་ཚོགས་འཐུས་མི་རྣམས་ཡར་ལངས་ཏེ་སྲིད་སྐྱོང་མཆོག་ལ་གུས་བཀུར་གྱི་རྣམ་པ་ཤུགས་ཆེན་བསྟན་ཡོད་པ་རེད། སྲིད་སྐྱོང་མཆོག་གིས་གསུང་བཤད་གནང་དོན། ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་ཀོ་པན་མཆོག་དང་ལྕམ་ས་ཀུ་ར་ཡི་ཡོ་ཤི་ཀོ་རྣམ་གཉིས་ཀྱིས་བོད་དོན་ཐད་ཐུགས་ཁུར་ཆེན་པོ་གནང་བར་ཐུགས་རྗེ་ཆེ་དང་། ད་ལྟའི་ཆར་ ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ཚོགས་མི་90ཡོད་པས་འཛམ་གླིང་ནང་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཆེ་ཤོས་དེ་ཆགས་ཀྱི་ཡོད་པས་ཚོགས་གཙོ་མཆོག་ལ་འཚམས་འདྲི་དང་ཐུགས་རྗེ་ཆེ་ཞུས་འདུག་ཡང་སྲིད་སྐྱོང་མཆོག་གིས་ཨ་རིའི་གཞུང་ནས་བོད་ཀྱི་སྲིད་བྱུས་ཁྲིམས་ཡིག་ཞེས་སྤྱི་ལོ་2000ལོར་གཏན་འབེབས་གནང་ཡོད་པ་དང་། དེ་བཞིན་ཡོ་རོབ་གྲོས་ཚོགས་ནས་ཀྱང་བོད་ཀྱི་ངོ་བོ་སྲུང་སྐྱོབ་དང་རྒྱ་ནག་གཅིག་གི་སྲིད་བྱུས་གཞིར་བཟུང་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་ཐོབ་ཐང་ཡོང་ཆེད་བོད་རྒྱ་གཉིས་བར་ཞི་མོལ་གནང་དགོས་པའི་གྲོས་ཆོད་ཐེངས་མང་བཞག་ཡོད་པས། དེ་རིང་ངས་ཉི་ཧོང་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་ཡང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གྱིས་བོད་རྒྱ་ཞི་མོལ་དགོས་པའི་གྲོས་ཆོད་ཅིག་འཇོག་ཐུབ་པའི་འབད་བརྩོན་གང་ཐུབ་གནང་རོགས་ཞེས་ཞུ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། སྦར་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་བཀའ་བརྒྱུད་བསམ་ཡས་རྫོང་ཆོས་ཚོགས་དབུ་བརྙེས་ནས་ལོ་40འཁོར་བའི་མཛད་སྒོར་མཉམ་ཞུགས་གནང་ཡོད་པ་རེད། ཡོ་རོབ་ཀྱི་སྦེལ་ཇམ་གྱི་རྒྱལ་ས་སྦར་སིལ་ནང་རྟེན་གཞི་བྱས་པའི་བཀའ་བརྒྱུད་བསམ་ཡས་རྫོང་ཆོས་ཚོགས་དབུ་བརྙེས་ནས་ལོ་40འཁོར་བའི་མཛད་སྒོ་དེ་བོད་ཀྱི་ལོ་སར་ཚེས་2སྟེ་ཟླ་བ་འདིའི་ཚེས་17ཉིན་གནང་ཡོད་པ་དང་། སྐུ་མགྲོན་གཙོ་བོར་སེན་ཊི་གེ་སི་གྲོང་ཁྱེར་གྱི་གྲོང་ཁྱེར་སྤྱི་ཁྱབ་པ་དང་། སྦར་སིལ་གྲོས་ཚོགས་ཀྱི་ཚོགས་གཙོ་གཅིག་ལྕོགས་སྐུ་ཞབས་ཅར་ལེ་སི་ཕེ་ཁེ་དང་། སྦར་སིལ་བོད་ཀྱི་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་རྣམ་གཉིས་གདན་འདྲེན་གནང་ཡོད་འདུག་དེ་བཞིན་སྐུ་མགྲོན་གཙོ་བོ་སྐུ་ཞབས་ཅར་ལེ་སི་ནས་སྤྱི་ལོ་2016ལོར་སྦར་སིལ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་བྱས་པའི་སྐོར་ཕྱིར་དྲན་གནང་ཡོད། མཛད་སྒོ་དེ་ཇེ་ཁི་སི་ཧྥ་རན་ཁི་རིག་གཞུང་ལྟེ་གནས་ཁང་དུ་གོང་བརྗོད་ཆོས་ཚོགས་ཀྱི་འགན་འཛིན་སྐུ་ཞབས་ཁ་ལྷོ་ནས་ཚང་མར་ངོ་སྤྲོད་རང་བཞིན་གྱི་གསུང་བཤད་གནང་སྟེ། ཁོང་དང་ཨ་དཀོན་རིན་པོ་ཆེའི་འབྲེལ་ལམ་དང་། དེ་བཞིན་ཆོས་ཚོགས་དེ་དང་པོ་གསར་འཛུགས་སྐབས་ཀྱི་བརྒྱུད་རིམ་ཁག་ངོ་སྤྲོད་གནང་བ་མ་ཟད། ཆུ་ཚོད་1དང་ཕྱེད་ཀ་ལྷག་ཡོད་པའི་ཨ་དཀོན་རིན་པོ་ཆེའི་སྐུ་ཚེའི་ལོ་རྒྱུས་སྐོར་གྱི་དངོས་བྱུང་གློག་བརྙན་བསྟན་ཏེ། ཁོང་གིས་ཁམས་ཀྱི་སྒྲོལ་མ་ལྷ་སྒམ་དགོན་པ་ནས་འཚོ་བ་རོལ་བའི་སྐོར་ནས། དྲུང་པ་རིན་པོ་ཆེ་དང་ལྷན་དུ་རྒྱ་གར་ལ་སྐྱབས་བཅོལ་དུ་ཕེབས་པ། དེ་ནས་ནུབ་ཕྱོགས་སུ་ནང་ཆོས་སྤེལ་བ། ཨ་དཀོན་རིན་པོ་ཆེས་སི་ཁོ་ལམ་ནས་བསམ་ཡས་གླིང་དགོན་པ་གསར་འཛུགས་དང་། རྒྱལ་གཅེས་དང་མི་ཆོས་རིང་ལུགས་ཀྱི་ལས་དོན་སྣ་མང་སྤེལ་བཞིན་པའི་རོགས་པ་ཚོགས་པའི་སྐོར་སོགས་ཀྱང་ངོ་སྤྲོད་བྱས་ཡོད་ལ། སྟབས་མ་ལེགས་པར་སྤྱི་ལོ་2013ལོར་ཨ་དཀོན་རིན་པོ་ཆེ་རྒྱ་ནག་གི་ཁྲིན་ཏུའུ་གྲོང་ཁྱེར་ནང་སྐུ་གྲོངས་ཡོད་པ་རེད། རྒྱ་ནག་དབུས་གཞུང་གི་སྤྱི་བདེ་ལས་ཁུངས་ཀྱིས་ལྷ་སའི་གཙུག་ལག་ཁང་ལ་མེ་སྐྱོན་བྱུང་བའི་གནས་ཚུལ་དང་འབྲེལ་བའི་ནང་ཁུལ་གྱི་ཡིག་ཆ་ཞིག་ཕྱི་ཕྱོགས་སུ་འབྱོར་ཡོད་སྐད། ཕྱི་ཚེས་19ཉིན་གྱི་ཞོགས་པའི་ཆུ་ཚོད་5ཙམ་ལ་སྤྱི་འཐུས་ཟུར་པ་བློ་བཟང་བསྟན་འཛིན་ལགས་བཞུགས་སྒར་རྡ་རམ་ས་ལའི་རང་ཤག་ཏུ་སྐུ་གྲོངས་ཡོད་སྐད། རྒྱ་ནག་གཞུང་གིས་ནུབ་ཕྱོགས་ཀྱི་བཟོ་ཚོང་ཁག་ལ་མཐོང་ཆུང་ཁྱད་གསོད་བྱེད་ཀྱི་ཡོད་ཚུལ། The Wall Street Journal ཞེས་པའི་དཔལ་འབྱོར་གསར་ཤོག་གི་སྟེང་ལ་གནས་ཚུལ་སྤེལ་ཡོད་སྐད། གསན་མཁན་རྣམ་པ་ཚོ། དེ་རིང་གི་ལས་རིམ་གོ་སྒྲིག་པ་སྟག་ལྷ་རྒྱལ་དང་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ། འཕྲིན་གཏོང་ལས་རིགས་ཁོ་རེ་ཡིན། ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་ལ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཡོངས་རྫོགས་རྒྱང་སྲིང་བྱས་ཟིན་པ་ཡིན། RFA, Channel 4.